Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཀྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་རྒྱ་གར་ནུབ་ཕྱོགས་མངའ་སྡེ་གོ་ཧ་རུ་ཞབས་སོར་འཁོད་ནས་མང་ཚོགས་ལ་གསུང་བཤད་གནང་བའི་གནས་ཚུལ་དང་། ཡང་བོད་རང་བཙན་སློབ་ཕྲུག་ཚོགས་པས་ཕྱི་ལོ་2008ཀྱི་ལོ་ལ་བོད་རྒྱལ་ཡོངས་ཀྱི་ནང་ལ་བོད་མིའི་ཞི་རྒོལ་ཆེན་མོ་བྱས་ནས་ལོ་10འཁོར་བའི་དུས་དྲན་ལ་སྲུང་བརྩི་ཞུས་པའི་གནས་ཚུལ་དང་། རྒྱ་ནག་གཞུང་གིས་བོད་ཀྱི་ལ་རྒྱའི་གླུ་གཞས་བཏང་བའི་ཉེས་མིང་འོག་ལ་བཙོན་འཇུག་བྱས་པའི་ཁམས་ནག་ཆུ་འབྲི་རུའི་གླུ་བ་མགོན་པོ་བསྟན་འཛིན་ལགས་བཙོན་འཇུག་དུས་ཡུན་རྫོགས་ཏེ་གློད་གྲོལ་བཏང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཀྱི་ནང་ལ་ཟླ་བ་གཅིག་ལྷག་ཙམ་གྱི་རིང་ལ་མང་གཙོ་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་བའི་གནས་ཚུལ་ཁག་ལ་བསྐྱར་ཞིབ་དང་། ཁ་སང་རྒྱ་གར་ནུབ་ཕྱོགས་མངའ་སྡེ་གོ་ཧ་རུ་ཞབས་སོར་འཁོད་ནས་གོ་ཝའི་ནང་ལ་འཛིན་སྐྱོང་སློབ་གཉེར་ཁང་དབུ་བརྙེས་ནས་ལོ་ངོ་25འཁོར་བའི་དུས་དྲན་མཛད་སྒོའི་ཐོག་ལ། སེམས་དང་སེམས་ཀྱི་བྱེད་ལས་ཀྱི་སྐོར་ལ་རྒྱ་གར་གྱི་གནའ་རབས་རིག་གཞུང་ཤེས་ཡོན་གྱི་ཕན་ཡོན་སྐོར་ལ་གསུང་བཤད་གནང་བའི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཕྱི་ཟླ་7པའི་ཚེས་3གྱི་ཉིན་མོ་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་ལ་རྒྱལ་རབས་ལོ་རྒྱུས་དང་ཆོས་དང་རིག་གཞུང་བཅས་ཀྱི་ཐོག་ནས་བོད་ཆོས་ལྡན་ཞིང་དང་མཉམ་དུ་འབྲེལ་བ་གཏིང་ཟབ་ཡོད་པའི་ལ་དྭགས་ཀྱི་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་ནས། ལ་དྭགས་ཀྱི་གྲོང་ཁྱེར་ལྟེ་བ་གླེ་དང་། ནུབ་ར། ཟངས་དཀར། དཀར་དཀྱིལ་དང་དེ་བཞིན་མུར་བིག་བཅས་སུ་ལ་དྭགས་ཀྱི་ས་གནས་ཡུལ་མི་དང་དེ་མིན་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་དང་ཕྱི་རྒྱལ་གྱི་མི་རིགས་ནང་ཆོས་དོན་གཉེར་ཅན་སོགས་དད་ལྡན་མི་མང་ཁྲི་ཚོ་བརྒལ་བར་ཆོས་འབྲེལ་གཙོ་བོར། ནུབ་རར་བློ་སྦྱོང་ཚིག་བརྒྱད་མ་དང་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་དང་། དེ་ནས་ལ་དྭགས་ཟངས་དཀར་དུ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་བསྡུས་དོན་གྱི་གསུང་ཆོས་དང་། དེ་ནས་མཐའ་མ་ཕྱི་ཟླ་7པའི་ཚེས་30དང་31གི་ཉིན་མོ་ལ་དྭགས་གླེ་རུ་ཞི་བའི་ཚལ་ཕོ་བྲང་གི་མདུན། དུས་འཁོར་ཐང་ཆེན་ཆོས་ར་ཆེན་མོ་དེའི་ནང་ལ། སེམས་བསྐྱེད་ནས་སྡོམ་པ་བཟུང་ཡག་ཅིག་ད་རེས་མ་བྱས་ན་ག་དུས་བྱེད། ད་ལྟ་མཐུན་རྐྱེན་ཚང་མ་འཛོམས་བསྡད་ཡོད་རེད། རེད་བ། འགལ་རྐྱེན་གཙོ་ཆེ་བ་མཐའ་དག་བྲལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ངས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བསམ་པ་བྱས་བྱས། འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་གནང་སྟེ། མཇུག་ཏུ་སྐལ་ལྡན་ཆོས་ཞུ་བ་ཚོ་ལ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཚེ་དབང་དང་། ཐུབ་པའི་མཚན་སྔགས། མ་ཎི་ཡིག་དྲུག་དང་རྟ་མགྲིན་གྱི་གཟུངས་སྔགས་སོགས་དང་། དད་ལྡན་མང་ཚོགས་ཀྱིས་རྒྱལ་དབང་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་སུ་བརྟན་བཞུགས་བསྟར་འབུལ་ཞུས་པ་བཅས་ཀྱི་མཛད་རིམ་འདིའི་ཐོག་ནས། མགོན་པོ་མཆོག་གིས་ད་རེས་རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་ནང་ལ་ཟླ་བ་གཅིག་ལྷག་ཙམ་གྱི་རིང་ལ་དད་ལྡན་མི་མང་ཚོ་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་ནང་ལ་མཛད་རིམ་མཐའ་མ་དེ་ཕྱི་ཟླ་7པའི་ཚེས་2ཀྱི་ཉིན་མོ། ཕྱི་ལོ་1994ལོ་ལ་གསར་འཛུགས་བྱས་པའི་ཚན་རིག་དང་སྒྱུ་རྩལ་ཚོང་ལས་བཅས་ཀྱི་སློབ་ཚན་སློབ་ཁྲིད་བྱས་པའི་ཨེ་ལི་ཛར་ཇོར་ཌན་དྲན་རྟེན་མཐོ་སློབ་ཀྱི་དགེ་སློབ་1500ལྷག་ཙམ་ཞིག་ལ་ཡོངས་རྫོགས་ཤེས་ཡོན་གྱི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། Realistic means knowing the reality. ༸གོང་ས་མཆོག་གིས་ཤེས་ཡོན་གྱི་ཐད་ལ་གཙོ་བོ་ནང་སེམས་རྒྱུད་ཡར་རྒྱས་གཙོ་བོར་བྱེད་པའི་མ་འོངས་ཤེས་ཡོན་གྱི་ལམ་སྲོལ་ཞིག་དར་ཁྱབ་བྱེད་རྒྱུ་གལ་ཆེན་པོ་ཡིན་ཞེས་དང་། སྤྱིར་བཏང་འཛམ་གླིང་འདིའི་ནང་ལ་འགྲོ་བ་མི་རིགས་ཐེར་འབུམ་7ལྷག་ཙམ་ཡོད་པ་ཚང་མ་རྒྱལ་ཁབ་དང་མི་རིགས་ཆོས་ལུགས་སོགས་ཀྱི་དབྱེ་འབྱེད་མེད་པར་བདེ་སྡུག་གི་མྱོང་ཚོར་གཅིག་མཚུངས་ཡོད་པའི་གཞི་རྩ་འདིའི་ཐོག་ནས་ཕན་ཚུན་བྱམས་བརྩེ་དང་གཞན་ཕན་སེམས་རྒྱུད་བཟང་པོ་སྐྱེ་ཐབས་བྱས་པའི་བརྒྱུད་ནས། འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་རྒྱུར་འབད་བརྩོན་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་8པའི་ཚེས་3གྱི་ཉིན་མོ་ལ་དྭགས་ནང་པའི་མཐུན་ཚོགས་དང་དགོན་སྡེ་ཚོགས་པ་གཉིས་ཐུན་མོང་གི་ཐོག་ནས་ཉིན་གུང་གསོལ་སྟོན་གཟབ་རྒྱས་ཤིག་འབུལ་ཞུ་གནང་སྟེ། མགོན་པོ་མཆོག་ཕྱི་ལོ་སླར་ཡང་ལ་དྭགས་ཀྱི་ཡུལ་འདིར་ཆིབས་བསྒྱུར་གནང་སྟེ། སྐལ་ལྡན་མང་ཚོགས་ལ་ཆོས་འབྲེལ་གྱི་མཛད་འཕྲིན་བསྐྱང་བར་གསོལ་འདེབས་ཞུས་གནང་ཡོད་པ་རེད། ཁ་ཏ་མི་མང་ཚོས་ཞེ་དང་དད་པ་དང་། ཞེས་པའི་དགའ་ཞེན་དེ་གཡོ་བ་མེད་པ་རེད་ཤག་ང་རའི་སེམས་འགུལ་ཐེབས་ཡག་རབ་བྱུང་། དེ་འདྲ་གི་ཐོག་ནས་ཅིག་གི་བསྟན་པ་དང་འགྲོ་བ་ལ་ཡ་ཕན་ཐོགས་ཕྲན་བུ་བྱུང་སོང་བསམ་པ་ཞིག་བྱུང་། སང་ཕོད་དབྱར་གཞུང་དེ་ཨེ་རན་དྷ་རམ་ས་ལ་ཅིག་ཆར་ཞོད་ཆེན་པོ་བྱས། ཞལ་འདོན་ཆེན་པོ་ཅིག་བྱས་པའི་ཁ་ཐུག་ལ་ཡང་ཁྱུག་ཙམ་དེ་ནས་ཡར་ཅིག་ཡོང་ཐུབ་ན་བསམ་པ་ཅིག་ང་དྲན་གྱི་འདུག་ཟླ་བ་གཅིག་དེ་རིང་ལ་ང་རའི་བུ་གའི་ད་ཅིག་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་ཤིན་ཏུ་དག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡང་། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས་ཉིན་ལྟར་བཞིན་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ད་དེའི་སྨོན་ལམ་དེ་ཡང་ཅིག་ཁ་སོགས་རེད། གང་འཚམ་ཅིག་འགྲུབ་ཡག་ཅིག་བྱུང་སོང་བསམ་པ་ཅིག་ང་ཞེ་དྲག་དགའ་པོ་བྱུང་། བྱས་ཙང་ཨིན་ད་ ཅིག་གི་འབྲེལ་ཡོད་ཁྱེད་རང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཟེར་ཡ་དང་། ད་སླར་ཡང་ང་ཚོ་ལོ་རྗེས་མ་ཕལ་ཆེར་ཐུག་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་མང་ཚོགས་ཀྱིས་མགོན་པོ་གང་ཉིད་མཆོག་ལ་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་ཡོད་བཞིན་པ་དེར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་བཀའ་གནང་སྟེ། ལ་དྭགས་ཀྱི་ནང་ལ་མཛད་འཕྲིན་ཁག་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ལ་དྭགས་ཀྱི་ནང་ལ་མཛད་འཕྲིན་ཁག་གྲུབ་པའི་རྗེས་སུ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཞབས་སོར་འཁོད་ནས་ཉིན་གྲངས་གཉིས་ཀྱི་རིང་ལ་བཞུགས་ཞག་གནང་སྟེ། ཕྱི་ཚེས་5འི་ཉིན་མོ་ཐའི་ལེན་དང་བོད་ཀྱི་རིག་གཞུང་བརྗེ་ལེན་གྱི་ལས་རིམ་ཞིག་དང་འབྲེལ་ཐོག་མི་སྣ་ཁག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ནས། ཐའི་ལེན་དང་ནང་པའི་སྲོལ་རྒྱུན་གྱི་རིག་གཞུང་དང་ནང་ཆོས་ཀྱི་དབར་ལ་འབྲེལ་ལམ་ཞིག་གསར་འཛུགས་བྱེད་ཐུབ་པ་དེ་ལ་བསྔགས་བརྗོད་ཡོད་ཅེས་བཀའ་གནང་ཡོད་པ་རེད། ཁ་སང་ཕྱི་ཟླ་8པའི་ཚེས་7རེས་གཟའ་མིག་དམར་གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་གོ་བར་ཞབས་སོར་འཁོད་དེ། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་མཁན་རྒྱ་གར་གྱི་ནང་ལ་ཚོང་ལས་སློབ་གཉེར་ཁང་ཡོངས་གྲགས་ཅན་གོ་བ་འཛིན་སྐྱོང་བསྟི་གནས་ཁང་གི་འགོ་འཛིན་མི་སྣ་ཁག་སོགས་ཀྱིས་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་རིང་གོ་བའི་འཛིན་སྐྱོང་བསྟི་གནས་ཁང་མཐོ་སློབ་དེ་དབུ་བརྙེས་ནས་ལོ་ངོ་25འཁོར་བའི་དུས་དྲན་གྱི་སྲུང་བརྩི་དང་འབྲེལ། མཛད་སྒོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་རབས་ཀྱི་དུས་འདིར་སེམས་དང་སེམས་ཀྱི་བྱེད་ལས་ཀྱི་སྐོར་གྱི་རྒྱ་གར་གྱི་གནའ་བོའི་རིག་གནས་ཤེས་རིག་གི་ཕན་ཡོན་གྱི་སྐོར་ལ་བཀའ་སློབ་གནང་ཡོད་པ་རེད། དེ་ཡང་ཐོག་མར་མཐོ་སློབ་འདི་དབུ་བརྙེས་མཁན་གྱི་དབུ་འཛིན་མི་སྣ་ཁག་གིས་25འི་དུས་དྲན་སྲུང་བརྩི་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་མཛད་སྒོ་དེར་ཕེབས་བཞུགས་གནང་བར་ཐུགས་རྗེ་ཆེ་ཞུའི་གསུང་བཤད་རིམ་པ་གནང་བའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་སྙིང་དོན་དུ། The education about ཁ་སོ་ད། moral principle. དེང་སྐབས་ཚན་རིག་གི་ཡར་རྒྱས་ཧ་ཅང་ཆེན་པོ་བྱུང་ཡོད་ཀྱང་། མི་རྣམས་དཀའ་རྙོག་མང་པོ་ཞིག་ལ་གདོང་ལེན་བྱེད་བཞིན་པའི་རྒྱུ་མཚན་གཙོ་བོ་དེ་ནི། དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་འདི་ཕྱིའི་བདེ་བ་སྒྲུབ་ཐབས་གཙོ་བཟུང་བྱས་ཏེ། འགྲོ་བ་མིའི་ནང་སེམས་རྒྱུད་ཀྱི་བྱམས་བརྩེ་དང་གཞན་ཕན་གྱི་བསམ་བློ་ཕོངས་ཤིང་། སེམས་ཁམས་ཀྱི་དཀའ་རྙོག་ཆེ་བའི་དུས་རབས་ཤིག་ཏུ་གྱུར་ཡོད་ཅེས་དང་། དེར་བརྟེན་རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་ནང་ལ། ཆོས་དང་མ་འདྲེས་པའི་ཡ་རབས་བཟང་སྤྱོད་ཀྱི་རིན་ཐང་གི་སློབ་གསོའི་ཤེས་ཡོན་འདི་ནི། དེང་སྐབས་ཀྱི་སྤྱི་ཚོགས་གནས་སྟངས་དང་མཐུན་ཅིང་། མི་རབས་ན་གཞོན་ཚོས་ཀྱང་རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་ནང་ལ་སེམས་ཁམས་རིག་པ་དང་འབྲེལ་བའི་ཤེས་ཡོན་དེ་རྒྱུན་འཛིན་དང་གོང་འཕེལ་གཏོང་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་སོགས་བཀའ་སློབ་ཟབ་རྒྱས་གནང་བའི་རྗེས་སུ། སློབ་མ་རྣམས་ཀྱིས་བཀའ་འདྲི་རིམ་པར་བཀའ་ལན་གནང་སྟེ། ད་རེས་མཛད་སྒོ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་དོན་ལས་འགུལ་བ་ཁག་གིས་བོད་ཀྱི་ནང་ལ་2008ཀྱི་ལོ་ལ་བོད་མིའི་ཞི་རྒོལ་ཆེན་མོ་དེ་བྱུང་སྟེ་ལོ་10འཁོར་བའི་དུས་དྲན་ལ་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཞིག་བསོད་ནམས་དབྱངས་འཛོམས་ལགས་ནས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2008ལོར་བོད་མཐོ་སྒང་དུ་རྒྱ་ནག་གཞུང་གི་དབང་བསྒྱུར་ལ་ངོ་རྒོལ་ཐོག་མར་དེ་བོད་ཀྱི་རྒྱལ་ས་ལྷ་སར་བྱུང་བ་དང་། དེ་ནས་བོད་མདོ་དབུས་ཁམས་གསུམ་གྱི་ས་ཆ་དཔེར་ན་མདོ་སྨད་ཕྱོགས་ནས་ཆབ་ཆ་དང་ཅོ་ནེ། འབོ་ར། ཐེ་བོ། མདོ་སྟོད་ཁོངས་ནས་དར་རྩེ་མདོ་དང་ཉག་ཆུ་ཁ། འདབ་པ། རྒྱལ་ཐང་། དབུས་ཕྱོགས་ནས་དིང་རི་ཤེལ་དཀར་དང་ས་སྐྱ། བསམ་ཡས་སོགས་ས་གནས་མང་པོར་བོད་མི་ཚོས་ཞི་བའི་ངོ་རྒོལ་བྱུང་བ་འདི་ནི། སྤྱི་ལོ་1980་གྲངས་ཀྱི་ནང་ལྷ་སར་ངོ་རྒོལ་ཆེ་ཁག་རིམ་པར་བྱུང་བའི་རྗེས་སུ། བོད་ས་ཁྱོན་ཡོངས་ལ་ཁྱབ་པའི་ངོ་རྒོལ་གཞི་རྒྱ་ཆེ་ཤོས་ཤིག་ལངས་ཡོད་པ་རེད། ཞི་བའི་ངོ་རྒོལ་ནང་རབ་བྱུང་གི་སྡེ་དང་མི་མང་སློབ་ཕྲུག་སོགས་ཕྱོགས་མང་པོ་ནས་ཡར་ལངས་བྱས་ཤིང་། དུས་དེ་ནས་བཟུང་2008ཀྱི་ཡར་སྔོན་དང་2008ཀྱི་རྗེས་ཞེས་དབྱེ་མཚམས་གསལ་པོར་བཅད་པས། བོད་ནང་དུ་བདེ་འཇགས་ཀྱི་གནས་སྟངས་དང་འགྲིམ་འགྲུལ་རང་དབང་གི་གནས་སྟངས། སྨྲ་བརྗོད་རང་དབང་སོགས་ཕྱོགས་མང་པོར་དམ་དྲག་ཆེ་རུ་ཕྱིན་ཡོད་པ་རེད། འདི་ལོ་རྒྱ་གར་དུ་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་ས་བྱི་ཞི་རྒོལ་ཆེན་པོ་བྱུང་སྟེ་ལོ་ངོ་10འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། ཉེ་ཆར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་རང་བཙན་སློབ་ཕྲུག་ཚོགས་པས་སྲུང་བརྩི་ཞུས་འདུག་དུས་དྲན་ལ་ཕེབས་མཁན་བོད་དོན་རྒྱབ་སྐྱོར་བ་དང་བོད་མི་ཚོའི་ཁྲོད་ནས་ཁག་ཅིག་པེ་ཅིང་ཨོ་ལིམ་པིག་སྐབས་སུ་པེ་ཅིང་དུ་བསྐྱོད་དེ་བོད་དོན་དྲིལ་བསྒྲགས་ལས་འགུལ་སྤེལ་མཁན་ཡིན་འདུག་པས། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་ཀྱིས། 2008ལོའི་པེ་ཅིང་ཨོ་ལིམ་པིག་འགྲན་བསྡུར་དང་བསྟུན་པེ་ཅིང་དུ་ངོ་རྒོལ་ལས་འགུལ་ཞུགས་པའི་ཕྱི་རྒྱལ་བ་ཚོའི་བློས་གཏོང་ལ་བསྔགས་བརྗོད་གནང་འདུག། དེ་སྔ་2008ཀྱི་ལས་འགུལ་སྐབས་སུ་ལ། པེ་ཅིང་ནང་ལོགས་ལ་དང་རྒྱ་ནག་ནང་ལོགས་ལ། ཨ་ནི་བོད་ནང་ལོགས་ལ་ལས་འགུལ་སྤེལ་ག་ཁོ་རང་ཚོ་མང་པོ་ཅིག་དེ་ཕེབས་ཡོད་རེད་བ། ཁོ་ཚོ་བློས་བཏང་མང་པོ་བྱས་པ་རེད། ཁོ་ཚོ་བོད་པ་མ་རེད་དེ། ཡིན་ན་ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཚོགས་མི་དང་རྒྱབ་སྐྱོར་ཆགས་བསྡད་ཀྱི་འདུག་བ། ཁོ་ཚོ་ཕར་འགྲོ་བྱས་ངས་གོ་ཡ་བྱས་པ་ཡིན་ན་ཁོ་ཚོ་གི་ཅ་ལག་ཁ་ཤས་ཤིག་འཁྱེར་རེད། ཁ་སང་དྲ་རྒྱ་གི་བརྒྱུད་ནས་ཐད་གཏོང་བཏང་དགོས་ཀྱི་རེད་བ། དེ་ཅ་ལག་དེ་འཁྱེར་བྱས་གལ་སྲིད་ཟིན་པ་ཡིན་ན། ལོ་10བཙོན་ཁང་ནང་ལ་བཅུག་སྲིད་ཀྱི་རེད་ལབ་ནས་ཁོ་ཚོ་རྗེས་ནས་ཁྲིམས་ཀྱི་ཐོག་ནས་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཅིག་ལ་ད་མ་སྲིད་པའི་ཐོག་ནས་བོད་རྒྱལ་ཁབ་ཀྱི་ཨ་ནི་ཅིག་བོད་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་བྱས་ནས་དེ་ལས་འགན་མང་པོ་ཞུགས་ཡོད་རེད། དེ་སོང་ཙང་ང་ཚོ་གོ་སྐབས་འདི་ཟིན་བྱས་མུ་མཐུད་ནས་འབྲེལ་བ་སླར་གསོ་བྱེད་ཡ་དང་མུ་མཐུད་ནས་ཨ་ནི་ང་ཚོ་འཐབ་རྩོད་ཀྱི་རྒྱུན་འཁྱོངས་བྱེད་ཡ་གི་གཙོ་བོ་དམིགས་ཡུལ་དེ་འདྲས་ཆགས་བསྡད་ཀྱི་འདུག་རེད་བ། དུས་དྲན་མཛད་སྒོའི་སྐུ་མགྲོན་གཙོ་བོ་དོན་གྲུབ་དབང་ཆེན་ལགས་ལ་ལྷག་དཀར་གཟེངས་རྟགས་ཕུལ་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་འཇིགས་བྲལ་གློག་བརྙན་གྱི་སྐོར་དང་། གློག་བརྙན་དེའི་བརྒྱུད་རྒྱ་ནག་གཞུང་གིས་བོད་སར་དབང་བསྒྱུར་བྱེད་ཐུབ་ཡོད་ཀྱང་། བོད་མིའི་སེམས་ཁམས་ལ་ད་དུང་ཡང་དབང་བསྒྱུར་བྱེད་ཐུབ་མེད་པ་གསལ་པོ་ཆགས་ཡོད་ཅེས་གསུངས་འདུག། དོན་གྲུབ་དབང་ཆེན་ལགས་ཀྱིས་མུ་མཐུད་དུ་དུས་དྲན་མཛད་སྒོར་ཕེབས་པ་བོད་དོན་ལས་འགུལ་བ་རྣམས་ལ། བོད་ནང་གི་གནས་ཚུལ་འཚོལ་རྒྱུ་དང་ཞུ་གཏུག་དང་དྲིལ་བསྒྲགས་བྱེད་དགོས་རྒྱུ་མང་པོ་ལྷག་ཡོད་པ་དེ་དག་མུ་མཐུད་ནས་བྱེད་དགོས་ཞེས་སྐུལ་མ་གནང་འདུག། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་གཞུང་འབྲེལ་མ་ཡིན་པའི་བོད་དོན་ལས་འགུལ་ཚོགས་པ་བཞི་ཡིས་མེག་ལོ་གྷན་ཇི་ནས་ནོར་བུ་གླིང་ཁའི་བར་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་གོ་སྒྲིག་གནང་སྟེ། བོད་ཀྱི་ས་བྱི་ཞི་རྒོལ་ཆེན་མོ་དེ་ལོ་10་འཁོར་བའི་རྗེས་དྲན་ཞུས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། དེ་ཡང་སྤྱི་ལོ་2008་ལོའི་གསུམ་བཅུའི་དུས་དྲན་ཉིན་བོད་ཀྱི་རྒྱལ་ས་ལྷ་ས་ནས་འགོ་འཛུགས་ཀྱིས་བོད་ས་ཁྱོན་ཡོངས་སུ་གཅིག་མཇུག་གཉིས་མཐུད་ཀྱིས་རྒྱ་གཞུང་ལ་གཞི་རྒྱ་ཆེ་བའི་ཞི་བའི་ངོ་རྒོལ་བྱུང་ནས། རྒྱ་ནག་གཞུང་གིས་ཆོལ་གསུམ་ཡོངས་ཀྱི་བོད་མིའི་རྒྱུན་ལྡན་གྱི་མི་ཚེར་དམ་དྲག་དང་དྲག་གནོན་བྱེད་ཤུགས་ཆེ་རུ་ཕྱིན་པ་མ་ཟད། ཁ་གསལ་ར་སྤྲོད་བྱུང་བ་ཁོ་ནར་བོད་མི་150་ལྷག་གིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ། ལོ་རྒྱུས་ཁྲོད་ཞི་རྒོལ་གྱི་དུས་ཚིགས་གསར་པ་ཞིག་ཀྱང་འགོ་འཛུགས་བྱུང་ཡོད་པ་ལྟར། འདི་ལོ་དུས་ཚིགས་དེ་བྱུང་ནས་ལོ་10་ཕྱིན་སྟབས། དེ་རིང་བཞུགས་སྒར་དུ་བོད་ཀྱི་བུད་མེད་ལྷན་ཚོགས་དང་། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ། བོད་ཀྱི་93་ལས་འགུལ་ཚོགས་པ། དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་མཉམ་འབྲེལ་གྱིས། ས་བྱི་ཞི་རྒོལ་ཆེན་མོར་དྲན་གསོའི་སླད་མེག་ལོར་ཁྲོམ་གཞུང་ནས་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་བར་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། ང་འདྲ་བ་ན་བེ་རེ་ངེད་ཀྱི་ཕ་གཅིག་མ་གཅིག་གི་ཅོ་ཅོ་ནི་2008་ནས་བྱས་ནས་2019་བར་དུ་ད་བཙོན་ཁང་ནང་བླུགས་ར། འདི་བི་ནས་གྲྭ་བ་ཞིག་རེད་ར། ད་འདི་འདྲ་བ་ན་ང་ཚང་ཨ་མདོ་རྔ་བ་ལ་ད་ག་འདྲ་བེ་ལ་དམ་དྲག་ཡོད་མེད་ད་ཚང་མ་ང་སོ་སོ་ངོས་ནས་ཧ་གོ་ར། ད་འདི་ངོས་ནས་སེམས་ཤུགས་ད་སོ་སོ་མར་འགྲོ་ནི་གལ་ཆེ་དུ་མི་འདུག་ར། ད་འདི་ནས་ཟུར་ལ་ནས་རྒྱབ་སྐྱོར་ངོས་ནས་སོ་སོ་ངོས་ནས་དེ་ཞིག་བོད་ལ་མི་མང་པོ་སྲོག་སྐུ་གཟུགས་མི་ལུས་མང་པོ་བཏང་བ་རེད་བ། ད་དེའི་དྲན་གསོའི་ཆེད་དུ་ང་ཚོ་ཚང་མ་གཞོན་སྐྱེས་གང་ཟག་དེའི་ཆེད་དུ་ཐོན་པ་ཡིན། मैं इसलिए शामिल हुआ हूँ क्योंकि ང་རང་རྡ་རམ་ས་ལའི་ཡུལ་མི་ཞིག་ཡིན་པའི་ཆ་ནས་བོད་པའི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དེ་གལ་ཆེར་ངོས་འཛིན་ཞུ་གི་ཡོད་ལ། བོད་ནང་གི་དཀའ་ངལ་དག་གི་སྐོར་མི་མང་པོར་ཤེས་རྟོགས་དེ་ཙམ་མེད་དུས། ངས་འདི་ལྟ་བུའི་ལས་འགུལ་དེ་བོད་དོན་དྲིལ་བསྒྲགས་ཡོང་རྒྱུར་དམིགས་ནས་མཉམ་ཞུགས་བྱ་ཡི་ཡོད་ཅེས་འགྲེལ་བརྗོད་གནང་སོང་། कम्युनिटी को सपोर्ट करना चाहता हूँ उनकी स्ट्रगल में और उनकी इस एंडेवर में। ཤེས་རྟོགས་བྱུང་བར་གཞིགས་ན། ཚོགས་པ་བཞིའི་ངོས་ནས་ད་ལན་གྱི་ཉིན་མོ་དང་བསྟུན། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཀྱང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་གོ་སྒྲིག་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་ནག་གཞུང་གིས་བོད་ཀྱི་ལ་རྒྱའི་གླུ་གཞས་བཏང་བའི་ཉེས་མིང་གི་འོག་ལ་བོད་མི་གླུ་བ་གྲགས་ཅན་གསུམ་འཛིན་བཟུང་བྱས་པའི་ཁྲོད་ནས་གླུ་བ་མགོན་པོ་བསྟན་འཛིན་ལགས་བཙོན་འཇུག་གི་དུས་ཡུན་རྫོགས་ཏེ་གློད་གྲོལ་བཏང་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་གནང་བ་གཟིགས་རོགས་གནང་། བོད་ཀྱི་ས་ཁུལ་ནགས་ཤོད་འབྲི་རུ་རྫོང་ནས་ཡིན་པའི་གཞས་པ་མགོན་པོ་བསྟན་འཛིན་ལགས་ལ་སྤྱི་ལོ་2015་ལོའི་ཟླ་4་པའི་ཚེས་15་ཉིན་རྒྱ་ནག་གཞུང་གིས་ལོ་3་དང་ཟླ་བ་6་གི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ཅིང་། ཉེ་ཆར་སྤྱི་ཟླ་8་པའི་ཚེས་1་གི་ཉིན་བཙོན་འཇུག་གི་དུས་ཡུན་ཡོངས་སུ་རྫོགས་ནས་ཁོ་བཙོན་གྲོལ་བཏང་ཡོད་པ་རེད། ད་ལྟ་ལོ་ན་30་ཡས་མས་ཡིན་པའི་གཞས་པ་མགོན་པོ་བསྟན་འཛིན་གྱིས་དེ་སྔོན་གངས་ཅན་བོད་ལ་ལོ་སར་གང་ན་ཡོད་ཅེས་པ་དང་། བོད་ཀྱི་སྐད་ཡིག་དང་སློབ་གསོ་དར་སྤེལ་གཏོང་དགོས་པ་སོགས། བོད་ཀྱི་ད་ལྟའི་གནས་སྟངས་མཚོན་པའི་གླུ་གཞས་ཀྱི་འོད་སྡེར་ཞིག་འགྲེམས་སྤེལ་བྱས་པའི་རྗེས་ལ་རྒྱ་ནག་གཞུང་གིས་ཁོ་འཛིན་བཟུང་བྱས་ཤིང་། ཁོང་གིས་བཏོན་པའི་འོད་སྡེར་ནང་གི་བོད་ལ་ལོ་སར་གང་ན་ཡོད་ཅེས་པའི་གཞས་དེའི་ནང་དུ། གངས་རིའི་ཐོབ་ཐང་གཞན་དབང་འོག་ན་ཡོད། གངས་རིའི་རང་དབང་མནར་གཅོད་ཁྲོད་ན་ལུས། གངས་ཕྲུག་རྣལ་མའི་སེམས་ཤིག་ཡོད་རྒྱུ་ན། གངས་ཅན་བོད་ལ་ལོ་སར་གང་ན་ཡོད་ཅེས་བོད་མིའི་རང་དབང་དང་ཐོབ་ཐང་སོགས་ཀྱི་ཚིག་ཁག་ཅིག་གཞས་ཚིག་གི་ནང་ཐོན་ཡོད་པར་རྐྱེན་བྱས་ཏེ། རྒྱ་ནག་གཞུང་གིས་ཁོ་ལ་ཉེས་མེད་ཉེས་འགེལ་བྱས་ཏེ་ཁྲིམས་ཐག་བཅད་པ་ཞིག་ཡིན་པར་མི་རྣམས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་པ་དང་། འདས་པའི་སྤྱི་ལོ་2008་ལོའི་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་རྗེས་ལ། བོད་ཀྱི་ས་ཁུལ་མང་ཆེ་བའི་ནང་དུ་ཞི་རྒོལ་ཆེན་མོའི་ནང་འདས་གྲོངས་སུ་ཕྱིན་པའི་མི་རྣམས་ལ་མྱ་ངན་གུས་འདུད་བྱས་ནས་ལོ་སར་བཏང་མེད་པ་དང་། དེའི་རྗེས་སུ་བོད་ནང་དུ་བསྟུད་མར་རང་ལུས་མེར་བསྲེགས་ཀྱིས་རྒྱ་གཞུང་ལ་ཞི་བའི་ངོ་རྒོལ་ཐེངས་མང་པོ་བྱུང་བའི་སྐབས་སུ་ཡང་ཁོང་ཚོར་མྱ་ངན་གུས་འདུད་ཀྱིས་བོད་ཀྱི་ས་ཁུལ་ཁ་ཤས་ཀྱི་ནང་དུ་ལོ་མང་པོའི་རིང་ལོ་སར་བཏང་མེད་པ་བཞིན། གངས་ཅན་བོད་ལ་ལོ་སར་གང་ན་ཡོད་ཅེས་པའི་གཞས་འདི་ཡང་སྐབས་དེ་དུས་བླངས་པ་ཞིག་ཡིན་པ་རེད། རྒྱ་གཞུང་གིས་སྤྱི་ལོ་2008་ལོའི་ས་བྱི་ཞི་རྒོལ་ཆེན་མོའི་རྗེས་ནས་བཟུང་བོད་མི་སྐྱ་སེར་རྒན་གཞོན་དབྱེར་མེད་ཀྱི་ཐོག་ནས་ཤེས་ཡོན་པ་དང་ཞི་རྒོལ་བ། གཞས་གཏོང་མཁན་སོགས་མང་པོ་འཛིན་བཟུང་བྱས་ཤིང་། ད་ལྟའི་བར་བོད་ཀྱི་གཞས་པ་ཨ་མཆོག་ཕུལ་བྱུང་དང་བཀྲ་ཤིས་དོན་གྲུབ། དགེ་བྷེ། མགོན་པོ་བསྟན་འཛིན་སོགས་བོད་པ་མཐུན་སྒྲིལ་བྱེད་དགོས་པ་དང་། བོད་ཀྱི་སྐད་ཡིག་རྒྱུན་འཛིན་བྱེད་དགོས་པ་སོགས་ཀྱི་བརྗོད་བྱ་བྱས་ཏེ་གཞས་གཏོང་མཁན་རྣམས་ལ་མི་རིགས་ཁ་བྲལ་བའི་ཉེས་མིང་བཏགས་ནས་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཡང་ཧོང་ཀོང་གི་ཕྱི་རྒྱལ་གསར་འགོད་པའི་མཐུན་ཚོགས་ཀྱིས་ཧོང་ཀོང་གི་རང་བཙན་དོན་གཉེར་ལས་འགུལ་བ་ཨན་ཌི་ཆན་གྱིས་གཏམ་བཤད་གནང་རྒྱུར་མགྲོན་འབོད་གནང་ཡོད་ཀྱང་། རྒྱ་ནག་སྲིད་གཞུང་གི་ཕྱོགས་ནས་འགོག་རྐྱེན་བྱེད་ཀྱི་ཡོད་པའི་རྐྱེན་གྱིས། ཧོང་ཀོང་གི་ནང་ལ་སྤྱི་ཚོགས་དང་གཏམ་བརྗོད་རང་དབང་གི་ཐད་ལ་སྲིད་དོན་གྱི་རྩོད་གཞི་ཆེན་པོ་ཞིག་ཏུ་འགྱུར་ཉེན་ཡོད་པའི་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་གཟིགས་རོགས་གནང་། ཧོང་ཀོང་གི་ཕྱི་རྒྱལ་གྱི་གསར་འགོད་པའི་མཐུན་ཚོགས་ཀྱིས། ཧོང་ཀོང་གི་རང་བཙན་དོན་གཉེར་ལས་འགུལ་བ་ཨན་ཌི་ཆན་རིང་མིན་ཕྱི་ཟླ་8་པའི་ཚེས་14་ཉིན་མོ་ཧོང་ཀོང་གི་མི་རིགས་རིང་ལུགས་དང་རྒྱ་ནག་གི་དབང་སྒྱུར་འོག་ལ་ཧོང་ཀོང་གི་སྲིད་དོན་གྱི་ལམ་སྟོན་ནོར་བ་ཞེས་པའི་བརྗོད་གཞི་འདིའི་ཐོག་ལ་གཏམ་བཤད་གནང་རྒྱུར་མགྲོན་འབོད་གནང་ཡོད་ཀྱང་། རྒྱ་ནག་སྲིད་གཞུང་གིས་ཨན་ཌི་ཆན་གྱི་གཏམ་བཤད་དེ་ཕྱིར་འཐེན་བྱེད་རྒྱུར་རེ་སྐུལ་ཤུགས་ཆེ་བྱས་ཏེ་འགོག་ཐབས་བྱས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་ཧོང་ཀོང་གི་ལས་དོན་ལས་ཁུངས་ཀྱིས་གཟའ་པ་སངས་ཉིན་མོ་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ཕྱིའི་སྟོབས་ཤུགས་གང་འདྲ་ཞིག་གིས་ཀྱང་ཧོང་ཀོང་གི་རང་བཙན་རྩོད་ལེན་བྱེད་རྒྱུར་སྡིངས་ཆ་དང་གོ་སྐབས་སྤྲོད་ཐབས་རིགས་ལ་ང་ཚོས་ངོ་རྒོལ་མཐའ་གཅིག་ཏུ་ཡོད་ཅེས་འཁོད་ཡོད་པ་རེད། ཕྱི་ལོ་1997གྱི་ལོ་ལ་དབྱིན་ཇིས་ཧོང་ཀོང་གི་བདག་དབང་རྒྱ་ནག་ལ་རྩིས་སྤྲོད་བྱེད་པའི་སྐབས་དེར། རྒྱ་ནག་གིས་ཧོང་ཀོང་ལ་ཕྱེད་རང་སྐྱོང་དང་གཏམ་བརྗོད་རང་དབང་སོགས་གཞི་རྩའི་ཐོབ་ཐང་སྤྲོད་རྒྱུའི་གྲོས་མཐུན་གྱི་ནང་ལ་ཁས་ལེན་བྱས་ཡོད་ཀྱང་། ད་རེས་རྒྱ་ནག་སྲིད་གཞུང་གིས་ཧོང་ཀོང་གསར་འགོད་པའི་མཐུན་ཚོགས་ལ་ཨན་ཏི་ཆན་གྱི་གཏམ་བཤད་ཕྱིར་འཐེན་བྱེད་རྒྱུར་གནོན་ཤུགས་སྤྲོད་ཐབས་ཀྱི་གནས་ཚུལ་འདི་ཡིས་ཧོང་ཀོང་གི་ཐོག་ལ་རྒྱ་ནག་པེ་ཅིན་སྲིད་གཞུང་གི་བཙན་ཤེད་ཆེ་བའི་སྲིད་དོན་གྱི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པའི་ཐོག་ལ་བློ་འཚབ་བྱེད་དགོས་རྐྱེན་ཆགས་ཡོད་པ་རེད། འོན་ཀྱང་ལོ་ངོ་75ཙམ་གྱི་ལོ་རྒྱུས་ལྡན་པའི་སྒྲིག་འཛུགས་ཏེ་ཧོང་ཀོང་གི་ཕྱི་རྒྱལ་གསར་འགོད་པའི་མཐུན་ཚོགས་ཀྱིས་གཟའ་ཟླ་བའི་ཉིན་མོ་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། གསར་འགོད་པའི་མཐུན་ཚོགས་འདིའི་ཚོགས་མི་དང་རྒྱ་ཆེ་མི་མང་ཚོ་ལ་བགྲོ་གླེང་གི་གནད་དོན་ཞིག་གི་ཐོག་ལ་ཕྱོགས་མི་འདྲ་བའི་བསམ་ཚུལ་ཉན་ཐོས་བྱེད་རྒྱུའི་ཐོབ་ཐང་ཡོད་པར་བརྟེན། ང་ཚོས་གཏམ་བཤད་ལྷན་ཚོགས་འདི་སྐོང་ཚོགས་བྱེད་རྒྱུའི་འཆར་གཞིར་འགྱུར་བ་མེད་ཅེས་ནན་བརྗོད་གནང་ནས། རྒྱ་ནག་སྲིད་གཞུང་གི་རེ་སྐུལ་དེ་ལ་ངོས་ལེན་བྱས་མེད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཧོང་ཀོང་གི་བདག་དབང་རྒྱ་ནག་གིས་རྩིས་ལེན་བྱས་ཏེ་ལོ་ངོ་བཅུ་ཕྲག་གཉིས་འཁོར་བའི་དུས་དྲན་སྲུང་བརྩིའི་ཐོག་ལ། རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་ལ་ཁ་གཏད་ངོ་རྒོལ་གྱི་རིགས་ནམ་ཡང་བཟོད་བསྲན་བྱ་ཐབས་མེད་ཅེས་ཉེན་བརྡ་ཚ་ནན་བཏང་བའི་ལོ་གཅིག་སོང་བའི་རྗེས་དང་། དེ་བཞིན་ཉེ་ཆར་རྒྱ་ནག་པེ་ཅིན་སྲིད་གཞུང་གིས་རྒྱབ་གཉེར་བྱས་པའི་ཧོང་ཀོང་གི་ས་གནས་སྲིད་གཞུང་གིས་ཀྱང་སྐུ་ཞབས་ཨན་ཏི་ཆན་གྱི་རང་བཙན་དོན་གཉེར་རྒྱལ་ཡོངས་ཚོགས་པ་དེ་བཀག་འགོག་བྱེད་རྒྱུར་འབད་བརྩོན་ཤུགས་ཆེ་བྱེད་བཞིན་པའི་སྐབས་འདིར། ད་རེས་རྒྱ་ནག་སྲིད་གཞུང་གིས་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་སྒྲིག་འཛུགས་ཤིག་གི་ཐོག་ལ་སྐྱོན་བརྗོད་དང་གནོན་ཤུགས་སྤྲོད་ཐབས་ཀྱི་གནས་ཚུལ་འདི་བྱུང་བར་བརྟེན། ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་བ་ཚོར་བློ་འཚབ་བྱེད་དགོས་རྐྱེན་ཆགས་ཡོད་པ་རེད། དེང་སྐབས་ཧོང་ཀོང་གི་མི་མང་གི་ཁྲོད་དུ། རྒྱ་ནག་པེ་ཅིན་སྲིད་གཞུང་གིས་ཧོང་ཀོང་གི་ནང་ལ་རང་དབང་གི་འོས་བསྡུ་དང་གཏམ་བརྗོད་རང་དབང་སོགས་ཀྱི་འགན་ལེན་བྱེད་པ་དེ་དག་ལ་བརྩི་སྲུང་མི་བྱེད་པར་དམ་དྲག་བྱེད་ཀྱི་ཡོད་པའི་མཐོང་ཚུལ་དང་བློ་འཚབ་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདིའི་འོག་ཧོང་ཀོང་གི་ནང་ལ་ན་གཞོན་མི་རབས་གསར་པ་ཞིག་གིས་ཧོང་ཀོང་གི་ནང་ལ་རང་སྲིད་རང་སྐྱོང་གི་ཁེ་དབང་ཆེ་ཙམ་དང་། ཐ་ན་ལོགས་སུ་རང་བཙན་བྱེད་རྒྱུར་ཡང་རང་བཞིན་གྱིས་སེམས་འགུལ་དང་ཤུགས་རྐྱེན་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། དྲ་མིག་གི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པའི་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།